ད་དེ་རིང་འདི་མཆོད་ཁང་གང་ཙམ་མ་ཚར་སི་ད་སྨྱོན་པ་རེད་གླིང་ཆེ། ཉ་དེ་ར་ཏོག་ཙམ་ནམ་རྒྱུན་སྒོར་སྐྱེ་གོ་ར་ག་ནད་པ་ཆགས་སི་རིང་ང་ཁྲག་འདོན་མ་སོང་ཞོགས་པ་ནས་ཤོག་བུ་ཆགས་མ་སོང་། ཨ་ཡོ་ཁ་ཆུ་དེ་སོ་མ་ཉ་དེ་ར་ཏོག་ཙམ་སྒོར་སྐྱེ་ག་ན་དྲན་གི་ང་ད་ལག་པ་ལ་གེ་ང་དེ་ལག་པ་མ་ཆུན་ཆུན་ཅིག་ཆ་ད་ང་ཉ་དེ་ར། आयो, बहुत बड़ा कांड होने वाला है भाई। कड़ंग। ལྟར་པོ་དེ་འདྲ་པོ་ཞིག་དང་པོ་ཤེས་ད་མྱངས་སོང་། ཨ་ཡ་ཅོ་རེ་ཤེ་དཀོན་མཆོག་སྐུ་པར་གང་ཙམ་མ་ཚར། འདི་སྔས་མ་ནས་སྦྱར་རྒྱུ་ཡོད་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 ཨ་མ་འདི་དཀྱིལ་མ་ལ་ད་ད་ཞེ་ན་ཙར། ཨ་མ་རྣམ་རྒྱལ་དེ་ད་ད། འདི་གར་ས་མིང་གོ་དྲན་པ་བྱས། ག་རེ་ཀོག་ར་ཆི། ཀོག་ར་ཆི་འདྲ་བོར་ཤི་དེ་ཤི་ད་ད། ཨ་མ་ཞེ་ན་ཨ་ན་ད་ད། དཀོན་མཆོག་སྔས་མ་ནས་ཡོད་འདི་ར། ངའི་གར་སྐྱོ་མར་དང་ངའི་ཟེར་དུས་འདི་ཡོད། སྐུ་པར་དང་ཚང་མ་སྒོར་སྐྱེ་ཁོ་ར་སྒོར་སྐྱེ་ཁོ་ར་ག་ལ་ཁེས་དཀོན་མཆོག་རྣམ་རྒྱལ་དང་བོ་དེ། དེ་གོ་དེ་ན་ག་ཅི། ཨ་ཡོ་གོ་ལ་ཨེ་འདྲ་ན་འོ་ཁེས་ཀོ་དི་བལ་ཉ་དེ་ར་ང་དེ་ཆོ་ཆོ་ལ་ཉ་ར། ང་ར་ལག་པ་ག་ལ་ཁེས་ཏེ། ལག་པ་དེ་ཁོ་ར་སྟེ་མ་ཅུན་ཅུན་ཅིག་ཆ་ད་ང་ལ། དེ་རིང་ཞོགས་ཀས་ནས་མི་འདི་དཀོན་མཆོག་གི་སེམས་ཟེར་ར་གང་ལ་མ། མཆོད་གཤོམ་དུ་མ་རེད་མགོ་པ་ར་ཨ་ལུ་དྲངས་སི་ད་དེ། དཔེ་ནད་པ་བཟོས་སི་ཀེ། ད་ང་གཉིས་ར་གཅིག་གཅིག་གདམ་དགོས་ལེ་ར། གཅིག་མི་ཤིན་ཉོ་ག་འགྲོ་ཡ་རེད་ལེ། གཅིག་ནང་གཙང་མ་བཟོ་ཡ་རེད་ལེ་པ། དེ་ངས་གདམ་ལེ་པ། ཨ་ནི་ད་ཅི་ད་བི་ཌིའོ་གཅིག་མཐོང་ཚ་གི་གཅིག་གཅིག་གཅིག་འཇོག་གོ་འཇོག་འགྲོ་ར། ད་དེ་ན་རྣམ་རྒྱལ་ག་ལ་རེད་ལ་ན། དང་པོ་ཁོ་བསྡད་ཀྱི་ཡིན་ལ་ཟེར་ནང་ལ་ར། ཨ་ནི་ང་ལ་ཉོ་ག་རྒྱུག་ལ་ཟེར་ར། ཨ་ངས་འགྲིག་གི་རེད། ངས་ཉོ་ག་འགྲོ་དགོས་ལེ་ཡིན་ར། ད་ང་ཉོ་ག་འགྲོ་གི་ར་ལེ། ཁྱོད་ནང་གཙང་མ་བཟོ་ལ། ང་ཁག་པོ་བྱས་མེད་ལ་ཟེར། ཁྱོད་འདི་མ་ཉོས་བར་དུ་ང་ཁག་པོ་བྱས་མི་འདུག་ཨ་ལ་ཟེར་ར། ཨ་ནི་ང་བསྡད་དགོས་ལེ་ར། ཁྱོད་ར་རྒྱུག་ལེ། ང་འདི་ཚང་མ་གཙང་མ་བཟོ་དགོས་ལེ་ར་ཡ། མ་རེད། ཨ་ནི་ཁྱོད་ར་ཉོ་སྟངས་ཤེས་ཀྱི་རེད་བ། མི་ཤིན་འདི་ང་ཉོ་ཤེས་མ་ར། འོ་འདི་ཅི་ད་ང་འགྲོ་དགོས་ལ། ཁྱོད་ཉོ་སྟངས་ཁྱོད། འོ་འདི་ལབ་མ་ས་མ་ད་ཅི། ཁྱོད་འགྲོ་ག་ཕྱིན་ན་ར་ཡང་ཁྱོད་ཀྱི་མི་ལ་བོག་སི་ཀྱང་ལོ་ལེར་ངས་ཧ་གོ་གི་ཡོད། ཨང་ཀི། ཉིམ་ཏོ་གོ་ལ། ཨོ་ཀེ། ད་ཁོ་ཉོ་འགྲོ། ཨ་ནི་འདི་གྱང་འདི་དེ་ཅིག་གལ་ཆེ་ཡིན་ར། ད་ང་འདི་གཙང་མ་ཅིག་བཟོ་དགོས་བསམ། ད་དེ་རིང་གི་ཀོན་ཊེན་ཊི་ཧེ་ཧ་མ་ར་ཡེ་ཇོ་ཁང་ལ་ཇོ། ད་རྣམ་རྒྱལ་མི་ཤིན་ཁ་ཚ་ཁོ་རྙོག་དྲ་ཡོད་ཤེར་ཧ་གི་ཨ། མི་ཤིན་ཉོ་གི་ལ་ར་ང་ལ། པ་ལོ་མི་ཤིན་ངེ་ལེ། ནང་ཅུན་ཅུན་དེ་ལ་ག་རེ་མི་ཤིན་ཉོ་ཡ་ར། ད་མི་ཤིན་དགོས་ཡ་ཁོ་ར་ཅག་ལས་ཀ་ཁོ་ར་མེད་བ་ལེ་པ། ད་དེ་རིང་ཁོ་རྙོག་དྲ། ངས་ཁ་ཚ་ནི་ལ་སོ་བ་ལ་སི་ངས་ཁྱེད་ཉོ་བཅུག་མེད་ལ་སི། ད་གྱང་ཚོར་པ་ག་འདྲ་འདུག་བཙོག་པ་ག་འདྲ། ད་དེ་གྱང་དེ་ངེད་ཀྱིས་གཅིག་གཙང་མ་གཅིག་བཟོ་དགོས་ར། འདི་ནི་ཁོ་མི་ཤིན་ཁྱེར་ནི་སླེབས་ཀྱི་རེད། མི་ཤིན་ཉོ་ག་འགྲོ་ཡ་ར་ད། ཁ་ཚ་ཉོ་གི་ལ་ར། ད་ཉོ་དགོས་ཉོ་དགོས་ལ་ནི་ཨེ་འདྲ་འདྲ་བྱས་ནི་བཞག་རྒྱུ་ར། ད་དེ་རིང་ཁོ་མི་ཤིན་ཉོས་ཨ་ཅ་ལག་དེ་ཉོས་ཨ་སླེབས་ཀྱི་ར། ཨ་འདི་གྱང་ག་ལ་ག་རེ་ལོ། འདི་ཤུ་བ་རུ་ངས་གྱང་འདི་ག་འདྲ་བཟོས་ཀྱི་འདུག་ད་ཁྱེད་རང་ཚོ། ད་གྱང་འདི་ཚོ་འདི་བཙོག་པ་འདུག་ད་ད། དཀོན་མཆོག་འོ་ད། ཁ་དེ་ཤོག་གུ་འགྲོ་རེད་འདུག་དོ། ཨ་དེ་ཤོག་གུ་རེད་ཤག་ཨ། དེ་སྦྱར་རྒྱུ་རེད་ཤག་གྱང་གི་ཌི་ཛའིན་རེད་ཟེར་འོ་དེ་ད་སོ་སོ་ནང་གཞི་ནས་ཧ་གོ་ཡ་ཅོ་ལོ་སྟོབས་ན་དེ་དེ། མི་མཐོང་ད། ད་ང་ཁ་བྱས་ན་གོ་ཡ། འདི་ལྟོ་ར་ཡིན་པ། ཡ་ད་འགྲོ་ལོ་ཆ་ཚད་ཟེར། མ་རེད་དེ་རྒྱུན་རིང་པོ་དཀྲུག་དཀྲུག་བཏང་མེད་ར། འོ་དེ་ཡིན་ཟེར་ར། ད་ལས་ས་དེ། ཡག་པོ་དཀྲུག་དཀྲུག་བཏང་འདུག་ར། ད་ངས་སྟོན་གོ་ཨ་ཁྱེད་ཚོ་ལ། ལག་པ་སུ་གེ་སི་གེ། ཁོ་སྐམ་འདུག་ཨ་ཡ། ཁོ་སྐམ་གཅིག་ཨ་ནི། གཅིག་གཏོར་ཏེ་ཅོག་དེ་འདྲ་ནང་ཚང་མ་དོ་པ་གང་ཞིག་དེ་འཐུང་ད། དེ་སྐོ་དེ་འཐུང་ད་ཁོ་འདྲ་སྟ། དེ་ཁོ་འདྲ་སྟ། ཉོ་མ་ཅོ། དེ་འཐུང་ད་སྨུག་པོ་འགྲོ། དེ་ཅོ་ཅོ་དེ་ཅོ་ཅོ་ས་རེ་སྨུག་པོ་འགྲོ། ཨ་མ་ནང་པོ་རོ་དོ་གང་ས། གཙང་མ་ཁོ་ག་འདྲ་ཆ་ཟ་དགོས་ད། གཙང་མ་ག་འདྲ་ཆ་དེ་འདྲ་འདྲ་བོ་ཅི་གཙང་མ་ཆ་ཏིས་གོ་ཨ་ཁོ་ར་ས། དེ་ད། དེ། ཨ་ཡོ་དེ་གམ་གཙང་མ་ཆ་ད་དེ་ཚང་མ་ལྷ་ཡོད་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 དེ། བྲག་ས་གའི་ལྷ་དོ། གཙང་མ་གཙང་མ་ཟེར་ད་དེ་གམ་གཙང་མ་ཆ་ཚ་སོ། དཀའ་ལས་ཡོད་བྱུང་ས་གི། ཁོ་ཨེ་འདྲ་རེད་ཤག་ཁོ་ར། ཁྱོད་རང་མགོ་བེད་སྤྱོད་བཏང་མེད་ར། ཐོན་གྱི་མི་འདུག་ར། འདི་དཀྲུག་དཀྲུག་བཏང་ར་ཨ་ནི་ཡག་ག་ཐོན་གྱི་ད། འདི། པ་རའི་མར་རེད་པ་རའི་མར་ནང་གི་གྱང་། ཀའོ་ཀའོ་བཟོས་ཅོ། ཨོ་བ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 ོ་ཀ་ལ་ཀ་སི་ཀེ། གཞན་པ་གང་མི་འདུག་ད། ལག་པ་ཟུག་རྒྱག་ས་ཨེ་འདྲ་ཇི་དེ་ར་དེ་ཟུག་རྒྱག་ཅོ་ལག་པ། པ་རེ་ཤར་ལས་ཅོ་ལག་པ། ང་ས་དེ་ནག་པོ་ར་སྨུག་པ་སྨུག་པ་འདྲ་བོ་ཆགས་དེ་ཤི། གེས་དེ་གིན་ཟེར་མང་པོ་བསྡད་མེད། ད་འགྲིག་དེ་གམ་རང་གཏོར་ཡ། ད་ནམ་མཁའི་ལས་འགྲོ་ཡོད་གི་རེད། ད་ང་འདི་ཚང་མ་གཙང་མ་བཟོ་དགོས་ཡ། ཤུ་གུ་དེ་རྙེད་མ་སོང་གང་ཤི། ད་ངས་གྱང་བཟོ་ཚར་ད། འདི་གང་ད་ལྟ་རྡོ་ཉོ་ཐུང་ད་ཀུ་པར་ལིར་ད་ལོ། ད་ངས་སྦྱར་རྩི་གར་བྱུས་ཡིན་ལ་ན་ད་ཅོག་ཙོག་བྱེད་རོགས། སྦྱར་རྩི་ཡག་ག་དེ་ཆུ་འཁོར་ད་མི་ཚང་མ་ད་ང་ཚོ་ནང་ཁབ་སོ་རིང་ག་ར། ཕེ་བི་ཀུ་གི་ཡ། ཕེ་བི་ཀུ་མ་རེད་དེ་འདི་རེད། ད་དེབ་ལ་གླུ་སི་ཊིག་དེབ་ག་ལ་རྩེད་མོ་རྩེ་ཡ་བྱེད་དུ་རེད། ད་དེ་ཕྱེད་ཀ་ལྷག་སོང་། ཧ་ད་ཕར་འགྲོ་ཡ་མི་འདུག་ཕར་འགྲོ་ཡ་མི་འདུག་དཀྱིལ་མ་ལྷག་དེ་ཤག་ད་དེ་ནི་ཕྱེད་ཀ་ལྷག་ཕ་གི་ཕྱེད་ཀ་ལྷག་ད་ཡ་སྒོ་ནི་ཕར་བུ་ཆ་ད་ཡ་བ་ཉང་སི་ཤེས་ཀྱ། ཨོ་ད་རྣམ་རྒྱལ་ལས་སོ་རྣམ་རྒྱལ་འདྲ་མ་འདྲ་ཉོས་ཤིག་ད་ད་ད། ཨོ་འདྲ་མ་འདྲ་ཉོས་ཤིག་དེ་ད། ཁ་ཚ་ནི་མིག་ལྟ་རྒྱན་ཤེར་འོ་དེ་རང་ཉོས་ཤིག་རེད་དེ་རང་ཅག་ད་པུ་པུ། ཨུང་དེ་ད། དེ་བས་ཞུ་ར་ཏྲའི་མི་འདུག་ད་གི་ཆུ་ཁོང་། ཛུ་མར་ད། ད་འདིར་ད་འདིར། ངས་ཅིག་ཏོ་ཧ་མ། ཨོ་སི་རེ་ཁྱིམ་མཚེས་ཡོད་མར་མ་ཤི། ཁྱིམ་མཚེས་ལས་འགྲོ་ཚར་ཨོ་སི་རེ། འདི་ངས་ཐིག་འདི་ཀའོ་ཏག་ཏག་རྒྱག་ར་ཡག་པོ་དཔེ་ཆགས་ཤིག་འདི་ར་འདི་འདྲ་བོ་ཆགས་ཤིག་གར་རྟགས་རྒྱག་རྒྱུ་འདྲ་བོ་ཆགས་ཤིག་ये मेरा पहाड़गंज है। གྱང་རྫུན་མ་རྫུན་མ་རེད་འདུག་ད་ད་ལན་འདྲེ་གོ་ཟུར་ངོ་ཅེ་ན་ཤིག་གི་འོ་གོ་ནས་ཨོའི། ཀྱོག་སོ། ད་ཅི་ཐུང་དང་ངེ་མ་ངེ་རི་མོ་བྲིས་འབྱོར་ད། ད་འདི་ག་བླུགས་ན་ག་བ་ཡོང་གི་རེད་རྣམ་རྒྱལ། འཕྲོ་བརླག་ཆགས་ཀྱི་མ་རེད་དེ། འགྱིག་འཕྲོ་བརླག་ཆགས་ཀྱི་རེད། དེ་ཟེར། ད་ཡག་པོ་བྱས་ནས་ཨི་ཁུང་མ་བུ་ཆ་དང་སྟེང་། ད་རྣམ་རྒྱལ་གར་ཚ་སོ་ལེན་ཆེ། ཨེ་ན་ཕ་ཅི་ད་ཨེ་ན། ཚང་མ་གར་ཚ་བ་དང་ཡང་ནོར་འཁྲུལ་གཅིག་ཤོར་ཤག་ལེན་ཆེ། ད་ངས་ཇོ་འདི་ད་ཧུག་འདི་ཚོ་ཡོད་མ་ར་རྣམ་རྒྱལ། ཀོ་བ་འདི་ཧུག་མ། འོ་འདི་ཀོ། འདི་གོང་ཆེན་པོ་དཔེར་ད་ཧུག་འདི་གཅིག་སྦྱར་ཚར་ན་སྦྱར་ཚར་འོ་ནི་བྱས་ན། ཨ་དེ་རང་ཅག་སྦྱར་ར། ཡ་ད་ཚོ་རོལ་ཚོ་ཤི། ད་ཀོ་གོ་མ་རེད་ཀོ་གོ་མ་རེད། ཧུག་ཇོ་མི་འདི་འདི་བྱས་ཉོ་སྐྱོན་ཡ་ས། དེ་ལ་ག་རེ་སྐྱོན་གྱི་རེད། ཀོ་བར་བཤད་ལ་ག་རེ་སྐྱོན་གྱི་རེད། ཡ་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དགོང་དང་བཀྲ་ཤིས་བདེ་ལེགས་གོ་ལེར་ཆ་ཚང་། ད་ད་རེས་ཡིན་ན་ད་རྣམ་རྒྱལ་ལ་སྙིང་རྗེ་སྒོར་གྱི་ག་ན་འུ་ཅིག་ར་བ་མ་ཟད་དེ་ལས་མ་ཆ་ཤི་ད་ད་སྙིང་རྗེ། དེ་འདི་ལྕགས་འདི་ཁྱེད་དོ། ཤིང་འདི་འདི་ནི་འདི་རེད་ཞེས་ཀྱང་། སྐབས་ཡ་ནང་འོང་ད་ཝན་གྱི་བོ་ཏོལ་དུ་མ་ཕབ་ཤེས་པ་དེ་མེད་ན་བེ་ཆེ་བེ་ཆེ། ཨོ་དགོང་དག་ཁོ་གི་ར། ཝན་བོ་ཏོལ་དེ་དེ་དེ་ཉེན་ཁ་ཚ་ཚ་བོ་འདུག་ལ་ཟེར་ར་མ་ཕབ་ཡ་ལ་ཟེར་མ་ཕབ་ཟ། ད་ཕ་ནི་རི་གདོང་པ་དེ་ད་རྣམ་རྒྱལ་ཚུར་སྟོན་ད་དེ་འགྲམ་པ་དེ་ཞེ་ན་ཚོགས་དེ་གདོང་པ་རེ་རེ། དེ་ད་ད་ཨེ་འདྲ་ཞེ་ན་ཚོགས། ཁྱེད་དོ་འདི་ད་མེན་ན་ཡ་ཀོ་མང་ཤོས་མགོ་ན་གི་འདུག་ས། ཨ་ལུ་ཀྲང་ཤ་ཨ་ལུ། ཨ་ལུ་ཀྲང་ཤ་ལ། མགོ་ཡོད་ན་འོ་ཁྱེད་ཟེར་ད་འདི་ཚང་མ་བཟོས་ཚར་ཡིན་པ་འདི་ག་རེ་གོ་གར་ས་ར། ད་དེ་རིང་གཟའ་ལྷག་པ་རེད། རྣམ་རྒྱལ་ཁ་སང་ནས་སྒོར་གཞས་གཟའ་ལྷག་པ་ཁོ་རང་གྲོགས་པོ་དང་མཉམ་འགྲོ་གི་ལབ་ང་ལབ་ཡོད་ར། མཉམ་དུ་འགྲོ་དགོས་ལབ་ར། ད་ང་གཉིས་མཉམ་དུ་འགྲོ་ཡ་ཕྱིན་ཚང་མ་ཕྱིན་པ། བཊ་ངས་དེ་རིང་ག་ལབ་ཡིན་ལབ་ན་ཁོ་ལ། ཅ། རྣམ་རྒྱལ་जी ले अपनी ज़िंदगी། ཀོ་མེན་ཊི་སེག་ཤན་ལ་རྣམ་རྒྱལ་གྱི་ཕེན་མང་པོ་བསྡད་འདུག་ང་ལ་སྡུག་ཅག་སྡུག་ཅག་བྲིས་འདུག་རྣམ་རྒྱལ། जा, जी ले अपनी ज़िंदगी, जा। རྫུན་མ་ལ། ཨ་ཁོ་ལ་ངས་ལབ་ཡིན་པ། ཁོ་ད་སྙིང་རྗེ་བསྡད་བསྡད་དགོས་ལབ་ཟེར་ར། རོགས་པ་བྱེད་ནས་ར། བཊ་ངས་རོགས་པ་བྱེད་མོ་ལབ་ཡིན། ནང་གཙང་མ་བཟོ་ཡ་ལ་ག་རེ་རོགས་པ་དགོས་ར། ང་རང་ང་རང་བྱེད། ཁྱོད་རང་རྒྱུགས་ལབ་ཡིན་དེ་ནི་མ། Enjoy your life ལབ་ཡིན་པ། ཡ་ཡ་ཨིན་ཇོའི་བྱེད་རོགས། ཡ་ད་དེ་རིང་ཞོགས་ཀས་ང་ཚོ་འདི་མ་ལུག་རོ་མགོ་སྡུག་ཅག་ཞུ་བཏབ་སོང་ར། ད་འདི་གུ་ཡ་ལ་ཡ་ལག་ཆ་མེད་ན་ལས་ཀ་ཡོད་མ་ར། མོ་ནང་བསྡད་རེད་ང་པ། ད་ངེད་ཀྱི་དེ་རིང་ངེད་ཀྱི་ཌི་རིལ་མེ་ཤིན་ལ་ཞུར་ད། མཐོང་ཚར། མེ་ཤིན་འདི་ཉོས་ཡོད་ར། དེ་ཚང་མ་བཟོས་ཡིན་པ། ད་ཕ་ལོ་མོ་ར་ཚང་མ་བཟོས་འདི་གི་ལ་དེ་རིང་ང་གུང་སེང་རྒྱུག་ལ་ས། རོགས་པ་ཁ་ཤས་ཤིག་སླེབས་ཡོད། ད་དེ་བྱས་ན་ཡང་ཐུག་ག་འགྲོ་ཡིན་པ། ཚང་མ་བཟོས་ཡག་པོ་བྱས་འགྲོ། ང་ནི་ལང་ལེ་དུ་ཆ་ཤས་འགོར་ད་ལོ། ད་ངས་བཟོས་སེམས་ཁྲལ་ཆུང་མ་ད། ད་ཁྱོད་རང་ག་རེ་བྱེད་ཡ་རེད། ཁྱོད་རང་ལས་འགན་ག་རེ་འདི་ནས་འགྲོ་ན། ང་དེ་མ་འགྲོ་དུས་ང་རང་བི་ཌིའོ་འདི་བཟོས་ཡིན་པ། ང་རང་ག་ཡུ་ཊུབ་འདི་བཟོས་ཡིན་རོ། ད་མ་སོང་རྒྱུ་རིང་པོ་ཆགས་སོང་། ཚང་མ་ལོ་ངའི་ཡུ་ཊུབ་ལ་ཏིས་དོ་སྣང་བྱེད་རོགས་བྱེད། ང་རང་པའི་དོ་སྣང་འདྲ་ཏིས་མང་སུ་མང་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་ཚང་མ་ལོ་ཡུ་ཊུབ་ལ་ལྟ་རོགས་བྱེད་ཡ། ངའི་ཡུ་ཊུབ་གི་མིང་ལ་རྣམ་པ་བི་ལོག་རྣམ་པ་བི་ལོག་རེད། ཁོ་ག་ཅིག་ཡུ་ཊུབ་ཆེ་ནལ་མིང་ཁ་ཤས་ཀྱིས་དྲི་བ་དྲིས་ཤག་ར། ཨ་ནི་ཆེ་ནལ་མིང་ག་རེ་ལབ་ཡ་ཅིག་ཆེ་ནལ་མིང་ལ་རྣམ་པ་བི་ལོག་རྣམ་པ་ལབ་ན་རྣམ་ལབ་ན་རྣམ་རྒྱལ། པ་ལབ་ན་པ་ལོ། རྣམ་རྒྱལ་དང་པ་ལོ་གི་བི་ལོག་རེད། ཨོ་ཁེ། ཡ་ཡ། ཨ་ཁྱེད་རང་ཚོ་ཚང་མ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། གལ་སྲིད་ཁོ་ག་ཅིག་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་བྱེད། ད་རིང་ཁོ་བི་ཌིའོ་བླུག་གི་རེད། ད་རིང་ཁྱེད་རང་གྲོགས་པོ་དེ་ཚོ་ཚང་མ་བི་ཌིའོ་བཟོས་ལོ། ཕ་ཁྱམས་ས་དེ་རིང་སི་ཊེ་ལིང་གར་ལ་གར་ཕྱིན། གྲོགས་པོ་དེ་ཚོ་གར་ཕྱིན། འོ་དེ་བཟོས་འགྲིག་གོ། ཡ་ཡ། དེ་རིང་ང་གཅིག་བྱས་ན་ང་ཚོ་ངས་ཕྱི་ལོགས་རྒྱུག་ལེན་པ་གྲོགས་པོ། མང་ཡུལ་ནི་ཡོད། ང་ཚོ་འགྲོ་ས་ཞིག་ག་མ་ག་བི་ནི། མ་ག་བི་ནི་ར་བ་གི། ཨ་ལེ་ལེ་ང་ཚོ་དེ་ཅ་ལག་ཉོ་ས་གསུམ་ར། ཨོ་ཁེ། འོ་དེ་འགྲོ་ཡིན་པས། I think. Wow. ང་ཅ་ལག་ཉོས་མེད། ག་ཉོས། ཅ་ལག་ཉོས་དེ་སྦ་ཁུག་ཁྱེར་ཡོང་། འོ་དེ་ཁྱེར། འོ་དེ་ནག་པོ་དེ་ཁྱེར་རྣམ་རྒྱལ། ནག་པོ་དེ་ཁྱེར་གྱི་ར། ད་ངས་སྐུ་ཅིག་ཆོ་ལོ་སྐུ་ཅིག་ང་ཆོ་ལོ་པུ་ར་གར་གོ། ཨོ་ཁེ། ད་རྣམ་རྒྱལ་འགྲོ་རེད། ཁོ་ར་གྲོགས་པོ་དེ་ཚོ་མཉམ་དུ་ཨིན་ཇོའི་བྱེད་ཀྱི་ར། ནི་ཡུ་ཊུབ་ཡིན་གཅིག་མིན་གཅིག་བཟོ་ཨ་རྣམ་རྒྱལ་སྐུ་ཅིག་ལོ། ཡ་ཡ། ནི་ཚང་མ་ལོ་ལ་ཚེ་རིང་ག་ད་ངེད་ཀྱི་སེ་ཊིང་འདི་ཁྱོད་རང་ཚོ་བསྟན་གྱི་བསྟན་གྱི་ཆོག་ནང་ར། ད་ལྟ་ད་ཤི་ན་ཚོ་དྲ་གཏོར་བཞག་ཡོད། ཚང་མ་གཙང་མ་གཙང་རྐྱང་བཟོས་ནས་སྟོན་གོ་ཁྱོད་རང་ཚོ། ཡ་རྣམ་རྒྱལ་བའི། བའི་བའི། ཡ་ལ་ཚང་མ་ལོ། ཨོ་ད་ཕའི་ནལ་ལི་ང་ར་གཅིག་པོ་གཅིག་གིས་ད་འདི་གང་ཚ་སེ་ཊིང་བྱེད་ཡིན་ལ་ཡིན་བྱེད། ད་ད་ལྟ་སྐུ་པར་ག་ཅན་འདི་རང་ཡག་པོ་ཆགས་མ་སོང་། ད་འདི་འདྲ་བོ་ཅིག་ཆགས་སོང་། ཨ་འདི་ཨམ་ཅོག་དེ་ཚང་མ་དེ་ལས་སོ། ཊེ་ཌི་བེར་དེ་ཚོ་དེ་དེ་བ་ཆེ་ར། ཨ་འདི་ཉལ་ཁྲི་ག་ལ་གཡག་ལས་སོ། དེ་ནས་ད་རྣམ་རྒྱལ་ལས་ཚར་སོ། ཚོ་ཅུ་བ་ལ་ཤོ་ཨ་ལེན་པ་ནང་ལ་ཚོ་ཅུ་བ་ཏག་ཏག་ལས་ས་འོ་ཡ། ད་11་ཁ་ལག་བཟོ་དེ་ཤི། ད་དེ་ཊེ་ཌི་བེར་ཤ་ས་ས་བ་ཅི་སོ་ཡིན་པ། अपना टीवी, अपना महान टीवी। ཡ་ད་ད་རིང་གི་སེ་ཊིང་དེ་བར་མུ་ཤྐིལ་བྱས་ནས་ཚར་སོང་ར། ཨ་ནི་རྣམ་རྒྱལ་གཅིག་ལ་ཡ་ཡ་དེ་ཤོད་ད། པེ་ཀི་པེ་ཀི་པ་ཏོ་མི་ཏེ་རི། ད་དེ་རིང་ར་རྣམ་རྒྱལ་གྱི་ཡུ་ཊུབ་བཟོས་ཡོད་ཟེར། ད་ད་ལྟ་ཨེ་ཌི་ཊིང་བྱེད་ཀྱི་ར་ཀོ་ཅིག་ཨ་ནི་ངས་ཁོ་ཡུ་ཊུབ་ནང་བླུག་གོ། ཨ་མ་ཞེས་ཟེར་ད་འགྲོ་ཟེར་ད་ཤི། ཡང་གི་རེ་གི་རེ་མེ་ཇིང་རེ་ཤི། ཨོ་ཁེ་གཅིག་ལ་ཡ་ཡོད། ད་དེ་རིང་དམིགས་བསལ་ཞིག་ག་རེ་ལབ་ཡོད་ལབ་ན་རོ། དེ་རིང་གི་ཉིན་མོ་འདི་ང་གུང་སེང་སྐྱིད་པོ་ཞེ་པོ་ཞིག་བཏང་ཡིན་ང་རང་། ག་རེ་བྱས་ལབ་ན་ད་དེ་ཞོགས་ཀས་དེ་ལུག་རོ་བ་དེ་ནས་མ་ཕྱིན་དེ་ངས་ཕ་ཨི་ཁང་རྒྱབ་པ་རྒྱབ་པའི་ཚང་མ་ངས་རྒྱབ་ཡིན་པ་དེ་མོ་ལ་དེ་རིང་ཁྱོད་གུང་སེང་ཁྱོད་སྐྱིད་པོ་བཏང་ཞུ་ལ། གོ་ན་ཚུལ་བཅུ་བ་མ་ལོ་མ་ཡོང་ད་ལ། ནང་ཕོ་ར་བེད། བཅུ་བ་ཏག་ཏག་ལ། བེད་ཁོ་ར་མེད་དེ་ནང་ཕོ་ར་ད་བཀྲམ་བྱས་ལ་བྱས་ལ་ད་ཡིན་པ་ཝལ། ཆུ་ཚོད་10་པ་ཟེར་སྐར་མ་5་ལ་བ་ནང་འོ་སྒེར་ལ་སྒུག་བསྡད་ཡིན་པ་ཏག་ཏག་ཁོ་ར་མི་ཆི་ལས་ཟེར་ར་10་པ་10་པ་10་པ་ཏག་ཏག་ནང་ལ་ལས། ཧང་སང་ཚུལ་10་པ་ཏག་ཏག་ལོ་ལས་ར། འོན་ཏེ། གཙང་མ་གཙང་རྐྱང་བཟོས་དང་། གཙང་མ་གཙང་རྐྱང་བཟོས་བཞག་པས་ཐུགས་རྗེ་ཆེ་ལོ། ཨ་ཁ་དགའ་བོ་བྱུང་སོང་། ཁྱོད་དེ་མི་ཤིན་ག་ར་སྒོར་གི་ག་ལ་ན་བོ་ཅིག་ར་ར། འོ་དེ་སྙིང་རྗེ་སི་ཡ། དེ་ད་ད་འདི་ན་དེ་བཞག་བས། སྒོར་གི་ག་ལ་འདི་ན་བོ་ང་ད་འདི་ཆ་ཤི་ཏེ། ང་འདི་ད་ད་རྣམ་རྒྱལ་ངས་རྗེས་འདི་ཆ་ཤི་ཏེ་ད། སེ་མོ་རྒྱག་རྒྱུ་འགྲོ་དོ། ཅིག་ཁེ་སི་ར་རྣམ་རྒྱལ་མགོ་སྐོར་ལ་ཁོག་ལ་སི་ར་དེ་རྗེས་ལ་ངའི་ལག་པ་དེ་ཐག་ལ་ཁེ་སི་ཨ་ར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 ་ལ་ཁོ་ར་མགོ་མ་ཐག་ཅིག་ངའི་ལག་པ་ཐག་དེ། རྗེས་ལ་མགོ་ལ་ག་ད་ཕྱིན་མི་འདུག་ཨ་ལུ་ཨ་ལུ་གཅིག་པུ་བཏང་ར། ན་དེ་དེ། ཡིན་གྱི་ནའི་ར། གང་ཚ་དང་ལ་ཚར་ར། སུ་དེ་བ། དང་པོ་རྒྱག་མི་འདུག་ག་ལེ་ག་ལེ། ག་ལེ་ག་ལེ་གྱིས་ད། ད་སང་ཉིན་མང་ང་རྒྱག་གི་རེད་རྣམ་རྒྱལ། ཨ་འདི། ད་ ད་རིང་གི་ངེད་ཀྱི་པར་དེ་ཚོ་སྙིང་རྗེ་མོ་བསྒྲིགས་ཡོད་ལེན་བྱས། ད་ད་ལེན་བྱས། འདི། མཐོང་ད། སྟོབས་བཅུ་པར། ཡེ་ཤེས་པར། ངའི་པར། རྣམ་རྒྱལ་ང་གཉིས་པར། ཚང་མ་ཡག་པོ་བཟོས་ཤག་རྣམ་རྒྱལ་ང་གཉིས་ཕ་གི་ཧི་རོ་ནི་ཧི་རོ་ཧི་རོ་ནི་འགྲོ་ཅིག་སྐད་ཤིག་མཐོང་ད། ཡ་ཡ། ཨ་ནི་དེ་ག་རང་ཡིན་ར། ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱེད། ཨ་ནི་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་བཱའི་བཱའི།